རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དྲ་བརྙན་གླེང་མོལ་ལས་རིམ་འདིའི་ནང་ལོགས་ལ། ད་ལྟ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དབུ་འཛིན་གསར་པ་རྒན་བསོད་ནམས་སྲི་ཞུ་ལགས་དང་ལྷན་དུ་ཁོང་གི་མ་འོངས་ལས་དོན་བྱེད་ཕྱོགས་དང་། ད་ག་ནང་བཞིན་དགོངས་པ་བཞེས་ཕྱོགས་སོགས་ཀྱི་སྐོར་ནས་གླེང་མོལ་ཐུང་ཐུང་ཞིག་ཞུ་གི་ཡིན། ཐོག་མ་དེ་རྒན་ལགས་ངོས་ནས་ད་ལྟ་བོད་ཁྱིམ་སྤྱི་ཡོངས་ནས་ཡོད་རེད་བ། དེའི་ནང་ལོགས་སློབ་ཕྲུག་གི་གྲངས་འབོར་རེད། ལས་བྱེད་རེད། སྤྱི་ཡོངས་ཀྱི་གནས་བབ་འདྲ་བོ་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་ཁ་སང་ཕྱི་ཟླ་3པའི་ཚེས་30ཉིན་མོ་དེ་ལ་ཡ། ཨ་ནི་ང་ད་ལྟ་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ད་འགན་འཛིན་གྱི་མིང་ཐོག་ལ་ཨ་ནི་འདུག་སེ་ལས་ཁུར་ཞུ་དགོས་ཡ་གི་ཨ་ནི་འདུག་སེ་ང་ཚོའི་འགྲོ་སྟངས་དང་། ད་ག་ནང་བཞིན་བཀའ་སློབ་ལམ་སྟོན་ཞུ་སོང་འདུག་སེ་འགན་འཁྱེར་དགོས་བྱུང་བ་རེད། འདི་ཡིན་དུས་ཙམ་པ་ད་ད་ལྟ་ང་ལས་བྱ་ཞུས་བྱས་ད་བདུན་ཕྲག་3ལ་ཉེ་བ་འདྲ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དུས་ཡུན་འདིའི་ནང་ལོགས་ལ་ཡིན་ན་རེད། སྤྱིར་བཏང་ད་ང་རང་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་ལས་ཀ་རྒྱུན་རིང་པོ་བྱས་པའི་ཐོག་ནས་རེད། དེ་འདྲ་ཅིག་ཞུ་ཡོང་དུས་ད་ལྟ་བོད་ཕྲུག་ཁྱིམ་སྡེའི་གནས་སྟངས་འདི་ད་སྔ་མོ་ཡིན་ན་ང་ཚོ་ཕྲུ་གུ་གྲངས་འབོར་འདྲ་བོ་ཆ་མཚོན་པ་ཡིན་ན་གྲངས་འབོར་ཆེན་པོ་ཞེ་དྲག་རེད། ད་ད་ལྟའི་གནས་སྟངས་ལ་ཆ་མཚོན་པ་ཡིན་ན། ཨ་ནི་ད་ལྟ་ཡོད་བསྡད་པ་དཔེར་ན་ད་ལྟ་ཟླ་བ་འདི་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་སློབ་གྲྭ་འགྲོ་བཞིན་པ་འདི་ཨ་ནི་ཕྲུ་གུ་6400ཙམ་ཞིག་འདུག་ད་ག་ནང་བཞིན་ཡང་ང་ཚོ་མཐོ་རིམ་སློབ་གྲྭ་དང་ཨ་ནི་དེ་ལག་ཤེས་སྦྱོང་བརྡར་དང་དེ་འདྲའི་ནང་ལ་ཡོད་པ་དེ་ཕལ་ཆེར་700མ་ཟིན་ཙམ་ཞིག་འདུག་དེ་གས་དེ་ང་ཚོ་ཕྲུ་གུ་གྲངས་འབོར་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ལས་བྱེད་ཆ་ཚང་བསྡོམས་པ་ཡིན་ན་ད་1000ལྷག་ཙམ་འདུག་སེ་འདུག་ཆགས་བསྡད་ཀྱི་ཡོད། སྤྱི་ཡོངས་ནས་ཞུས་པ་ཡིན་ན་ད་བོད་ཕྲུག་ཁྱིམ་སྡེ་གི་སྔ་མོའི་གྲངས་འབོར་དང་བསྡུར་བ་ཡིན་ན་ད་ལྟ་གྲངས་འབོར་དེ་ཞེ་དྲག་མར་ཟག་བསྡད་ཡོད་རེད། ཡིན་ན་ཡང་བོད་པའི་བཙན་བྱོལ་ནང་གི་སློབ་གྲྭ་སྤྱི་ཡོངས་ནས་བསྡུར་བ་ཡིན་ན་ད་ལྟའི་ད་ཅིག་བོད་པའི་སྤྱི་ཚོགས་ནང་གི་སློབ་གྲྭའི་ནང་ནས་ཅིག་སློབ་ཕྲུག་གི་གྲངས་འབོར་སློབ་གྲྭ་ཆེ་ཤོས་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། ཅིག་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཤག་ད་ག་ནང་བཞིན་ཨ་ནི་སློབ་ཕྲུག་བོད་པའི་སློབ་ཕྲུག་རང་ཆ་མཚོན་པ་ཡིན་ནའི་ང་ཚོ་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་70ཙམ་ཞིག་ང་ཚོ་བོད་པ་རང་གི་སློབ་ཕྲུག་འདུག་ཆགས་བསྡད་ཀྱི་ཡོད། དེ་ད་ལྟའི་གནས་སྟངས་འདྲ་བོ་དེ་ད་དེ་འདྲ་ར་ཞིག་ཆགས་བསྡད་ཤག་ལགས། རྒན་ལགས་ད་ལྟ་བརྒྱ་ཆ་ད་བོད་ཁྱིམ་སྤྱི་ཡོངས་ནང་ལོགས་བརྒྱ་ཆ་70ཞིག་ད་ང་ཚོ་བོད་ཕྲུག་རང་ཡིན་པའི་སྐོར་ནས་ཅིག་གསུངས་སོང་། ད་འདས་པའི་ལོ་ཁ་ཤས་སུ་ཞུ་དགོས་རེད་པས། ད་2008ནས་བྱས་ད་ཅིག་བཙན་བྱོལ་ལ་འབྱོར་ནས་དེ་གོང་རུ་གོང་རུ་བྱས་ནས་བོད་པའི་ཅིག་སློབ་གྲྭ་ཁག་ད་མ་སུ་རི་ཡིན་ན་རེད། བོད་ཁྱིམ་ཡིན་ན་དེ་ནང་ལོགས་ཅིག་བོད་ཕྲུག་དེ་ཉུང་རུ་ཕྱིན། ད་ནི་ཧི་མ་ལ་ཡ་ད་ས་གནས་ཡུལ་མི་དེ་ཚོ་མང་རུ་ཕྱིན། དེ་རང་བཞིན་མེད་ཅིག་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ད་ཅིག་དུས་རྒྱུན་ཤེས་ཡོན་ཐོག་ལ་ཅིག་དོན་གཉེར་ཅན་དེ་འདྲ་ཡོད་རེད་བ། དེ་ཚོའི་ནང་ལོགས་སེམས་འཚབ་དེ་རང་བཞིན་མེད་ཅིག་ད་ཅིག་ཧི་མ་ལ་ཡ་རི་རྒྱུད་བོད་ཕྲུག་ཡིན་དུས་སླེབས་ཙམ་པ་སྐད་ཡིག་ཡིན་ན་རེད། ད་ནང་བཞིན་ཅིག་བོད་མིའི་གི་འདུ་ཤེས་ཡིན་ན་རེད། དེ་ཚོ་ག་ལ་ཅིག་ཉམས་ཆག་འགྲོ་གི་འདུག་ལབ་ནས་སེམས་འཚབ་གནང་མཁན་དེ་འདྲ་མང་པོ་བྱུང་གི་འདུག་བ། དེའི་ཐོག་ལ་ནི་རྒན་ལགས་ཀྱིས་ཅིག་དགོངས་ཚུལ་འདྲ་ཞིག་ག་རེ་ཡིན། ད་འདིའི་ཐོག་ལ་བྱས་ན་ད་ལྟ་ང་རང་ཚོ་ཕྲུ་གུ་གྲངས་འབོར་ཉུང་རུ་འགྲོ་ཡས་དེ་ད་ད་ལྟ་གསུངས་པ་ནང་བཞིན་རེད། གཅིག་ནི་ང་ཚོ་2008ནས་བྱས་ནས་བོད་པའི་ཕྲུ་གུ་བོད་ནས་ཡོང་མཁན་འདི་ད་རྦད་ཁོ་རང་ཉུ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 ང་བྱས་ད་ད་ལྟ་ཧ་ལམ་ད་མེད་པ་འདྲ་བོ་ཅིག་གི་གནས་སྟངས་སྒང་ལ་ཆགས་བསྡད་ཡོད་རེད། ད་དེ་ཆ་ཚང་རྒྱ་མིའི་གི་སྲིད་བྱུས་ཀྱི་ཐོག་ནས་ད་ཡོང་ཐབས་མེད་པ་ཅིག་ཆགས་པ་རེད་བ། དེ་ག་ནང་བཞིན་གྱི་ཡང་དེའི་ཐོག་ནས་གྲངས་འབོར་ཉུང་ཅིག་ཕྱིན་ཡོད་རེད། དེ་དེ་བཞིན་གྱི་ཡང་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་མང་པོ་ཞེ་པོ་ཅིག་གིས་ད་ཕྱི་རྒྱལ་ཁག་ལ་ཡང་གནས་སྤོས་འདུག་གནང་བསྡད་ཡོད་རེད། དེ་འདྲའི་ཐོག་ནས་ཕྲུ་གུ་གྲངས་འབོར་ཉུང་རུ་འགྲོ་ཡ་གཅིག་རེད། གཞི་རྩའི་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རའི་ནང་ལ་ཕྲུ་གུ་གི་ཅིག་འཕེལ་རིམ་འདྲ་བོ་དེ་གྲངས་ཀ་ཉུང་ཉུང་རུ་འདུག་ག་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་བྱེད་དུས་ཙམ་པ་ད་ང་ཚོ་བོད་པའི་ཕྲུ་གུའི་གྲངས་འབོར་དེ་སློབ་གྲྭ་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། གང་ས་ཅི་ཐད་ནས་ཏོག་ཙམ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ཧི་མ་ལ་ཡན་གཙོ་བོ་བྱས་པའི་གི་ཨ་ནི་ཡུལ་མི་ཕྲུ་གུ་དང་དེ་ཚོ་གྲངས་ཀ་དེ་ད་གིན་ངས་30ཞུ་ཡ་དེ་གྲངས་ཀ་མཐོ་རུ་ཕྱིན་པའི་གི་གནས་སྟངས་རེད། དེ་འདྲས་ཀྱི་ཐོག་ནས་དངོས་ཡོད་གནས་ཚུལ་རེད། མི་མང་ཚོགས་ནས་དགོངས་པ་དེ་འདྲས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ཅིག་ག་རེ་ཟེར་དགོས་རེད། ཐུགས་འཚབ་ཡོད་མཁན་དེ་འདྲས་ཀྱིས་དགོངས་པ་དེ་འདྲས་དགོངས་ཀྱི་ཡོད་རེད། ཁོ་ཤེས་ཡོན་བསྟི་གནས་ནང་ལ་ཡ་ཨ་ནི་ཅིག་འདྲ་མ་འདྲ་མང་པོ་ཡོད་དུས་ཙམ་པ། ཕྲན་བུ་ཅིག་གི་སྐད་ཀྱི་ཐོག་ནས་འདྲ་བོ་ཅིག་བྱས་པ་ཡིན་ན། ད་སྐད་ཅིག་བཤད་ཡ་ལ་ཆ་མཚོན་ན་བོད་སྐད་རྒྱག་མཁན་ཡང་ཡོང་གི་ཡོད་རེད། བལ་པོ་སྐད་རྒྱག་མཁན་ཡང་ཡོང་གི་ཡོད་རེད། མེས་པོ་ཡང་ཅིག་མོན་པའི་སྐད་རྒྱག་མཁན་དེ་འདྲ་ཡང་ཡོད་རེད། ཡང་ད་ནང་བཞིན་རྒྱ་གར་གྱི་སྐད་ཡོད་རེད། ད་སྐད་རིགས་འདྲ་མ་འདྲ་མང་པོ་ཞིག་འདུག་བྱུང་དུས་ཙམ་པ། ད་དགེ་རྒན་ཚོ་ལ་ཡིན་ནའི་འདི་དངོས་ཡོད་སློབ་ཁྲིད་སྐབས་ལ་ཡ་དཀའ་ངལ་ཆེན་པོ་ཡོང་བསྡད་པ་ཅིག་ང་ཚོ་བསམ་ཚུལ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ཡང་ཁྱིམ་ཚང་ཁག་གི་ནང་ལ་ཡང་ཕྲུ་གུ་གཅེས་སྐྱོང་བྱེད་པའི་སྐབས་ལ་ཡང་སྐད་གོ་བརྡ་འཕྲོད་མ་འཕྲོད་དང་དེ་འདྲའི་ཐོག་ནས་ཡང་ཕ་མ་ཚོ་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། སྤུ་གུ་ཁོ་རང་ཚོའི་ནང་ལ་ཡིན་ནའི་ད་ཁོ་རྒྱུན་ལྡན་མཉམ་དུ་བསྡད་དུས་ཙམ་པ་ད་སྐད་སོ་ག་གི་ལ་ཅིག་མང་ང་འཇགས་ཡོད་ནའི་དེ་དེ་བཞིན་ནང་བཞིན་སྐད་དེ་ཤུགས་ཆེ་ཡོང་དུས་ཙམ་པ་ཏན་ཏན་ཡང་དེའི་ཐོག་ནས་སྐད་ལ་ཡ་ཏོག་ཙམ་ཕྲན་བུ་སེ་ལེ་འདྲ་འགྲོ་གི་ཡོད་པའི་རྣམ་པ་ཅིག་འདུག་དེ་འདྲས་ཀྱི་ད་གདོང་ལེན་དེ་འདྲས་མང་པོ་ཡོད་དུས་ཙམ་པ་སྤྱི་ཡོངས་ནས་བལྟས་ན་ང་རང་ཚོ་བོད་སྐད་གཙང་མའི་སྒང་ལ་ཡ་བཀའ་མོལ་གནང་བ་ཡིན་ན་ཏོག་ཙམ་ཅིག་ང་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་དེ་འདྲས་ད་དངོས་ཡོད་གནས་ཚུལ་རང་དེ་འདྲས་འདྲ་པོ་ཆགས་བསྡད་ཀྱི་འདུག་ད་དེ་འདྲས་ཀྱི་ཐོག་ནས་ཡང་ང་རང་ཚོ་གི་རྒྱུ་མཚན་དེའི་དབང་དུ་ཕྱིན་བྱས་ཨ་ནི་ཅིག་ག་རེ་ཟེར་རེད། སེམས་ཤུགས་མ་ཆག་པའི་ཐོག་ནས་ད་དུང་ཡིན་ནའི་ད་དཀའ་ངལ་འདི་དངོས་འབྲེལ་ཡིན་དུས་ཙམ་པ་དེ་དཀའ་ངལ་འདི་སེལ་ཡ་དོན་དག་ལ་ཡ་ད་ང་ཚོས་སློབ་གསོ་རྒྱག་དགོས་ཀྱི་ཡོད་ནའི་འགྲིག་འདུག་ལས་འཆར་སྤེལ་དགོས་ཀྱི་ཡོད་ནའི་འགྲིག་འདུག་ཟུར་ཁྲིད་བྱེད་དགོས་ཀྱི་ཡོད་ནའི་འགྲིག་འདུག་གང་ལྟར་གང་ས་ཅི་ཐད་ནས་འདི་ཡ་ཉུང་རུ་བཏང་ཡ་དོན་དག་དང་ཨ་ནི་ང་རང་ཚོ་སྐད་ཡིག་དང་དེ་ཚོའི་ཐོག་ལ་ཤུགས་གཙོ་བོར་རྒྱབ་ཡ་དེ་ཚོ་ད་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་རང་རེད་ལ་ལས་འགན་ཡང་རེད་ལ་ལས་འགུལ་དེ་ཡང་དེ་དེ་བཞིན་ར་ཅིག་ང་ཚོ་འགྲོ་བསྡད་པའི་སྐད་ཆ་ཅིག་ཡིན། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ད་ག་དུས་ནས་ཤུགས་རྒྱབ་བསྡད་ཅིག་འདུག་ཆགས་བསྡད་ཡོད་རེད། ལྷག་དོན་དུ་ཡང་ད་སྐྱབས་མགོན་རིན་པོ་ཆེ་དོན་གྱི་བདག་པོས་གི་ག་དུས་ཡིན་ནའི་བཀའ་སློབ་ཕེབས་བསྡད་དེ་ལ་ཡ་ང་རང་ཚོ་མི་རིགས་ཀྱི་ཨ་ནི་ཆགས་འཇིག་གི་མཚམས་དེ་ལ་ཡ་རང་མི་རིགས་ཀྱི་ཅིག་ག་རུ་གི་རིག་གཞུང་དེ་ཚོའི་སྒང་ལ་དོ་སྣང་བྱེད་དགོས་ཡ་དང་ལྷག་པར་དུ་བཟང་སྤྱོད་སྒང་ལ་ཡ་ཨ་ནི་ང་རང་ཚོ་ཤུགས་རྒྱབ་དགོས་ཡ་དེ་འདྲའི་བཀའ་ཕེབས་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོའི་ངོས་ནས་ཡང་ད་རྒྱལ་བ་དོན་གྱི་བདག་པོའི་དགོངས་པ་བཀའ་སློབ་གང་ཡོད་པ་དེ་ཨ་ནི་གལ་ཆེ་ནང་གི་དོན་ཆེན་རྩིས་རང་རྩིས་བྱས་དེའི་སྒང་ལ་ཡང་ང་ཚོ་ད་ཤུགས་མི་ཉུང་བ་ཞིག་འདུག་ཟེར་རྒྱབ་དང་རྒྱབ་བཞིན་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོའི་བོད་ཕྲུག་ཁྱིམ་སྡེ་རུ་ཡི་ཆ་བཞག་ནས་མཚོན་པ་ཡིན་ན་ད་གང་ལྟར་བོད་ཡིག་དང་འབྲེལ་བ་ཡོད་བསྡད་པའི་དེ་ད་ཕེད་ཁོ་རང་ཤུགས་འཕར་མ་ཅིག་ང་རང་ཚོ་འཛིན་སྐྱོང་གི་ཐོག་ནས་ནི་རེད། སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་ཕྱོགས་དང་ལས་ཀ་བྱེད་སྟངས་འདྲ་བོ་ད་དེ་འདྲ་ཅིག་ཡིན། ཡིན་ན་ཡང་དམིགས་ཚད་ཟིན་པ་ནང་བཞིན་ཨ་ནི་ཅིག་ག་རེ་ཟེར་རེད། ཏག་ཏག་ཅིག་སྒང་ལ་ཡར་སླེབས་ཀྱི་ཡོད་རེད་ཟེར་ན་ཡང་འདི་ཏོག་ཙམ་བཤད་དེ་བཤད་ཚོད་ཁག་པོ་རོ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ཡིན་ན་རེད། གྲོས་ཚོགས་རང་ནང་ལོགས་ལ་བསམ་ཚུལ་དེ་འདྲ་ཡོང་གི་འདུག་དཔེ་ཆ་བཞག་ན་ཡུལ་མི་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དང་ཡུལ་མི་དེ་ཚོ་ཁ་སང་བྱས་ནས་སློབ་གྲྭ་གཅིག་བྱས། ཨ་ནི་བོད་ཕྲུག་དེ་ཚོ་ཁ་སང་བྱས་ནས་སློབ་གྲྭ་བྱས། དེ་འདྲས་ཡང་ཅིག་དགོངས་ཚུལ་བཏོན་གནང་ཡིན་རེད་དོ། དེའི་ཐོག་ལ་ཡང་རྒན་ལགས་ཅིག་ག་འདྲས་འགྲོ་ཡིན་ན། ད་དེ་ཚོ་མི་མ་གའི་གྲོས་ཚོགས་ནང་ལ་དེ་འདྲའི་བཀའ་མོལ་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་ཡང་ང་རང་ཚོ་བོད་ཕྲུག་ཁྱིམ་སྡེའི་ནང་ལ་ད་དེ་འདྲའི་གི་བསམ་ཚུལ་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་དགོངས་ཚུལ་དེ་འདྲ་གསུངས་བསྡད་ཡོད་རེད། ཡིན་ན་ཡང་དེ་ང་ཚོའི་ངོས་ནས་ཏག་ཏག་ཅིག་ལག་ལེན་བསྟར་བ་ཡིན་ན་གནས་སྟངས་ག་རེ་ཆགས་ཡོད་མེད་དེ་ང་ཚོ་དེ་འདྲའི་གདེང་ཚོད་ཀྱི་ཐོག་ནས་བཤད་དཀའ་བོ་ཞེ་དྲག་རེད། ག་རེ་ཟེར་ན། ད་ལྟ་ང་ཚོ་སྤུ་གུ་དེ་གས་དེ་ཧི་མ་ལ་ཡན་གཙོ་བོ་བྱས་པ་དེ་གས་དེ་ང་རང་ཚོ་རིག་གཞུང་གཅིག་པ་ཡིན་པའི་ཐོག་ནས་ཨ་ནི་བོད་པ་རང་གི་མཉམ་དུ་ལ་འདུག་བྱས་བྱས་འདྲེས་བསྡད་དུས་ཙམ་པ་ག་ཚོད་མི་འདུག་ཟེར་ནས་བོད་པའི་རིག་གཞུང་རེད། སྐད་ཡིག་རེད། གོམས་གཤིས་རེད། གང་ཅིའི་ཐོག་ནས་ཨ་ནི་ཤུགས་དེ་ཡག་ག་ཐེབས་ཀྱི་ཡོད་པ་ཅིག་དང་འདིའི་ཐོག་ནས་འདི་ལ་ཡང་ནུས་པ་ཆེ་འདོན་གྱི་ཡོད་པ་ཅིག་ང་ཚོའི་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་རེད། ད་ཡིན་ན་ཡང་ད་ལྟ་མི་འབོར་གྱི་ཐོག་ནས་དང་དེ་འདྲའི་གི་ཐོག་ནས་སྤུ་གུ་ཟུར་དུ་ཡོང་དགོས་ཡོད་པ་དང་ད་གིན་གོང་དུ་གསུངས་པ་ནང་བཞིན་ཡང་སྐད་དང་གང་ཅིའི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པའི་རྒྱུ་མཚན་ལ་བལྟས་བྱས་དེ་འདྲའི་སྒང་ལ་ཡང་གསུང་དུས་ཙམ་པ་ད་མ་འོངས་པར་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཟེར་དེ་ཡང་ཁོ་ལངས་ཕྱོགས་ཅིག་དང་སྲིད་ཇུས་ཅིག་ཐོག་ནས་ཟིན་དགོས་ཡ་མ་གཏོགས་ལམ་སང་ཅིག་ལ་ཡ་ཟུར་དུ་འདུག་བཙུགས་ཆོག་ཆོག་དེ་འདྲའི་ཅིག་ད་ལྟ་ངའི་ངོས་ནས་དམིགས་བསལ་ཞུ་ཚོད་ཀྱི་ཐིག་མི་འདུག་སྤྱི་ཡོངས་ཀྱི་དེ་འདྲའི་གི་དགོངས་ཚུལ་དེ་འདྲའི་མང་པོ་ཡོད་རེད། ད་བཀའ་ཤག་སྐབས་སྔོན་མ་དེ་རེད། ད་ད་ལྟའི་བཀའ་ཤག་ཡིན་ན་ད་ཅིག་བོད་པའི་སློབ་གྲྭ་ཁག་དེ་ཚོ་ཚུར་སློབ་ཕྲུག་ཉུང་རུ་འགྲོ་དུས་ཙམ་པ་རང་བཞིན་མེད་ད་ཅིག་ཐོན་སྐྱེད་དང་གང་ཅིའི་ཕྱོགས་ནས་དེ་ཟབ་ཚུགས་མ་ཐུབ་ཡ་གི་གནས་སྟངས་ཡིན་དུས་ཙམ་པ་སློབ་གྲྭ་ཁག་ཚུར་ཟླ་སྒྲིལ་བཏང་ཡ་གི་ད་ཅིག་སྲིད་བྱུས་ལབ་ན་དེ་ལག་བསྟར་གནང་དང་གནང་བཞིན་པ་རེད་འདུག་བ། ད་ཉེ་ཆར་ད་ལྟ་གྲོས་ཚོགས་ནང་ལ་སྲིད་སྐྱོང་མཆོག་གིས་ད་ཅིག་གསལ་བཤད་གནང་བ་ནང་བཞིན་རེད། བོད་ཁྱིམ་ལྟ་བུ་ཆ་མཚོན་ཐོག་མ་དེ་སོ་སོའི་ངོས་ནས་ཅིག་ཟླ་སྒྲིལ་གནང་ཡ་གི་དེ་འདྲའི་ཐབས་ཤེས་ཤིག་གནང་གི་ཡིན་ལབ་ནས་དེ་འདྲའི་བསྒྲགས་ཡོད་དུས་ཙམ་པ་རྣམ་པ་ཚོའི་ངོས་ནས་དེའི་ཐོག་ལ་ཅིག་ལག་བསྟར་ག་འདྲ་གནང་གི་ཡོད་ན། རེད། ད་དེ་སྔོན་མ་ང་ཚོ་ད་ལྟ་2019གི་ཤེས་རིག་ཚོགས་ཆེན་སྐབས་ལ་བཀའ་མོལ་དེ་བྱུང་ཡོད་རེད། ད་ནང་བཞིན་ལྔ་དང་50འི་སྐབས་ལ་བཀའ་མོལ་དེ་བྱུང་ཡོད་རེད། ད་ནང་བཞིན་གྲོས་ཚོགས་རེད། སྐུ་ངོ་སྲིད་སྐྱོང་རེད། དེ་ཚོའི་ཐོག་ནས་དགོངས་འཆར་དེ་བྱུང་ཡོད་རེད། ཡང་ང་ཚོ་དམིགས་བསལ་གྱི་ཚོགས་འདུ་དེ་འདྲའི་སྒང་ལ་བཀའ་མོལ་དེ་བྱུང་བསྡད་ཡོད་རེད། ད་ཡིན་ནའི་འདི་གའི་ཚང་མའི་གི་ནང་ནས་མཐའ་མ་ར་བ་ཅིག་ང་ཚོ་དངོས་སུ་ལག་ལེན་བསྟར་འོས་པ་དང་མཚམས་ཤོག་ར་བ་དེ་ང་ཚོ་བོད་ཁྱིམ་གྱི་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡ་ཅིག་སློབ་གྲྭ་ཁུ་བསྡུ་བྱས་དེ་ལ་ང་ཚོ་ཚང་མས་གི་ད་མོས་མཐུན་ཡོད་པ་ཅིག་རེད། ཡིན་ན་ཡང་གནང་ཕྱོགས་དེའི་ཐོག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་ར་བ་ཅིག་ཡིན་ན་བོད་ཕྲུག་ཁྱིམ་སྡེ་རང་གི་སྡེ་ཚན་རྒྱ་ཆེན་པོ་བྱས་ཨ་ནི་མང་པོ་ཡོད་པའི་ཆ་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་རང་གི་སོ་སོའི་གནས་སྟངས་དང་འཆར་གཞི་ལ་དཔག་པའི་ཨ་ནི་ཁུ་བསྡུ་བྱེད་ཡས་ཅིག་དང་ཨ་ནི་དེ་བཞིན་གྱི་གཞན་པ་ཚོའི་སྡེ་ཚན་སོ་སོ་སོ་གི་མར་ཁུ་བསྡུ་གནང་ཡས་སྒང་ལ་ལས་རིམ་བང་བསྒྲིགས་པ་རེད་བ། བྱས་ཙང་ང་ཚོའི་གི་ རྩ་འཛིན་འདི་གཞི་ལ་བཞག་བྱས། དེ་སྔ་ཕན་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ཁུ་བསྡུ་བཀའ་མོལ་དེ་མེད་པའི་སྐབས་ལ་ང་ཚོ་ལ་དྭགས་དེ་བ་ལ་ཡ་ང་ཚོ་ཕྲུ་གུ་གྲངས་ཀ་ཚུད་ཡོད་པ་ག་ཚོད་མེད་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་བསྡུས་ཚར་རེད། དེ་དུས་ནས་འགོ་བཙུགས་ཚར་རེད། 2019་སྔོན་ནས་དཔེར་ན་ཆ་བཞག་ན་སློབ་གྲྭ་གང་ཚང་འདུག་ཟླ་སྒྲིལ་བཏང་ཡ་དེ་འདྲའི་དམིགས་བསལ་བྱུང་ཡོད་མ་རེད། ཡིན་ནའི་འཛིན་གྲྭ་སྡེ་ཚན་གཅིག་ལ་ཡ་ཕྲུ་གུ་ཉུང་ཉུང་ཡོད་པ་ཡིན་ན་འདི་འཛིན་གྲྭ་གང་མང་ཅིག་ལ་ཟླ་སྒྲིལ་བཏང་བྱས་ཨ་ནི་ཁོ་སྡེ་ཚན་མར་ཆུང་རུ་ཆུང་བཏང་ཡ་དེ་ང་ཚོ་དེའི་སྔོན་ནས་བྱས་ཚར་བ་རེད་བ། དེ་ནས་ད་ལྟ་ང་ཚོ་གྲོས་བསྡུར་འདི་བྱུང་བ་འདིའི་གཞུག་ནས་བྱས་ནས་ད་སློབ་གྲྭ་ཁག་ནང་ལ་ཡ་ཟླ་སྒྲིལ་བཏང་ཡ་དེ་ཡིན་ན་ཆ་མཚོན་ན་ང་ཚོ་དཔེར་ན་བྱས་ན་ལ་དྭགས་རུ་ཆ་མཚོན་པ་ཡིན་ན་ང་ཚོ་ད་ཨ་གླིང་སློབ་གྲྭ་རུ་ཡིན་ན་ད་ད་ལྟ་འཛིན་གྲྭ་ལྔ་པ་བར་དུ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་གྱི་ད་ང་ཚོ་རྡ་ཤོད་སློབ་གྲྭ་རུ་ཞིག་ཆ་མཚོན་པ་ཡིན་ན་ད་དང་པོ་ང་ཚོ་འཛིན་གྲྭ་བརྒྱད་པ་བར་དུ་བང་སྒྲིག་དགོས་རེད། ད་ད་ལྟའི་ཆ་ལ་ཡིན་ན་འཛིན་གྲྭ་ལྔ་པ་བར་དུ་འདུག་སེ་ཟླ་སྒྲིལ་བྱས་པ་རེད། ད་ག་ནང་བཞིན་ང་ཚོ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཞིག་ཆ་མཚོན་པ་ཡིན་ན་དེ་སྔ་འཛིན་གྲྭ་12་བར་དུ་ཡོད་རེད། ད་ད་ལོ་ནས་བྱས་བྱས་འཛིན་གྲྭ་10་པ་བར་དུ་འདུག་སེ་མར་ཁུ་བསྡུ་འདུག་སེ་བྱས་བསྡད་ཡོད་རེད། དེ་འདྲའི་རིམ་པ་བྱས་ད་ག་ནང་བཞིན་གྱི་ཡང་སྡེ་ཚན་སོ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 ་གི་བྱེ་བྲག་དེ་ཚོའི་ནང་ནས་ཡང་ཡར་ཕར་ཚུར་བཏང་བྱས་བྱས་གང་ལྟར་ཕྲུ་གུ་དེ་བྱས་བྱས་ང་ཚོས་ཁུ་བསྡུ་ང་རང་ཚོ་མུ་མཐུད་ནས་བྱས་དང་བྱེད་བཞིན་པ་རེད། མ་འོངས་པ་ནས་དེ་ང་ཚོས་བྱེད་ཀྱི་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དགོངས་བཞེད་ཡོད་པ་ནང་བཞིན་བྱས་བྱས་ཡང་ང་ཚོ་ཅོང་ད་ར་ལ་ཡོད་བསྡད་པའི་གི་སམ་བྷོ་ཊ་དང་ཨ་ནི་བོད་ཁྱིམ་གཉིས་བར་དུ་ལ་ཡ་ཟླ་སྒྲིལ་བཏང་ཡས་ཀྱི་བཀའ་མོལ་བྱུང་བ་རེད་དེ། ཡིན་ནའི་དངོས་སུ་ཕ་གིར་ཕྱག་རྟགས་ཞུ་བའི་སྐབས་ལ་ཡ་ཡང་དེ་མཇུག་སྐྱོང་རང་བྱུང་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ད་ལྟའི་ཆ་ལ་ཡ་དོན་དག་འདྲ་བོ་དེ་ག་རེ་རེད་ཟེར་ན། ཁུ་བསྡུ་བྱེད་རྒྱུ་ཡིན་པ་དེ་ཁོ་རང་བཞིན་བྱས། ཡིན་ན་ཡང་བྱེད་སྟངས་ཀྱི་རྣམ་པ་དེ་ད་གིན་གོང་དུ་ཞུས་ནང་བཞིན་ད་ང་རང་ཚོ་སྡེ་ཚན་ཆུང་རུ་ཆུང་རུ་བཏང་། ད་དུང་ཡིན་ནའི་མུ་མཐུད་ནས་ད་ང་ཚོ་ཚོད་དཔག་བྱེད་དུས་ཕྲུ་གུ་ཉུང་རུ་ཉུང་རུ་ད་དུང་མུ་མཐུད་ནས་གནས་པ་ཡིན་ན་ཨ་ནི་དེ་དེ་བཞིན་གྱི་ཡང་བོད་ཁྱིམ་གྱི་སྡེ་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་སྲིད་པ་རེད་བ། དེ་ག་ནང་བཞིན་གྱི་ད་དུང་གི་དངོས་གནས་དྲང་གནས་ད་རྦད་ཁོ་རང་ཞེ་པོ་ཅིག་ཆུང་ཆུང་ཆགས་སོང་ན་ཡང་དགོངས་གཞི་དང་སྲིད་བྱུས་ག་རེ་ལངས་ཕྱོགས་ཡིན་ནའི་དེ་ནང་བཞིན་གྱི་ཨ་ནི་ང་ཚོ་ཡང་དེ་ཆུང་རུ་བཏང་ཡས་ཡོད་རེད་བ། ད་འདི་བྱེད་དགོས་ཡས་གནད་འགག་ཏིག་ཏིག་འདི་ག་རེ་ཟེར་ན། རྩ་བའི་ང་ཚོ་དངོས་ཡོད་གནས་ཚུལ་རེད། ད་སློབ་གྲྭ་ནང་ལ་མི་འབོར་ཆུང་ཆུང་ཆགས་ཀྱི་ཡོད་པ་དང་ཨ་ནི་ཅིག་དངོས་ཡོད་གནས་ཚུལ་རེད། དེ་ཡིན་ན་ཡང་ང་ཚོ་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཞིག་གི་ཐོག་ནས་ཞུས་པ་ཡིན་ན་ང་ཚོའི་སློབ་གྲྭ་འདི་གའི་ཚང་མ་ལོག་ལ་ཡ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡོད་བསྡད་པ་ཞིག་རེད་བ། དེ་ལོ་རྒྱུས་ག་རེ་རེད་ཟེར་ན་ཅིག་ཕ་གིའི་རོགས་ཚོགས་ཁག་ཡོད་རེད། དེ་ག་ནང་བཞིན་སྦྱིན་བདག་ཡོད་རེད། ཨ་ནི་དེ་ཁོ་རང་འགྲོ་སྟངས་མང་པོ་ཅིག་ཡོད་དུས་ཙམ་པ་ལམ་སང་ཅིག་ལ་ཡ་ལྡོག་བྱས་ཏེ་སློབ་གྲྭ་གཞན་པ་ཞིག་ནང་ལ་ཡ་བཏང་དགོས་བྱུང་ན་དེ་ཡང་ཏོག་ཙམ་ལག་ལེན་བསྟར་ཡས་ལ་དངོས་གནས་ཁག་པོ་ཡོད་པའི་རྒྱུ་མཚན་བརྟེན་ནས་ང་ཚོས་ད་མ་བྱུང་བ་མ་གཏོགས་ཡིན་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ནང་ཁུལ་ལ་དེའི་ཐོག་ལ་ཡ་ད་ལྟ་ག་རེ་ཡོད་པ་དེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་གནས་སྟངས་དེ་འདྲ་ར་ཞིག་ཆགས་བསྡད་ཀྱི་རེད་ལགས། ད་རྡ་ཤོད་བོད་ཁྱིམ་དེ་སྒོ་བརྒྱབ་བྱས་སེ་ལེ་ཀུ་དེ་ཚུར་སྤོ་ཡ་རེད་ལབ་ཡ་འགྲོ། ད་ད་ནང་བཞིན་ཉེ་ཆར་འདྲ་པོ་ཆ་མཚོན་ན་ད་ཅོང་ད་ར་རེད་སུ་ཇཱ་ར་དེ་ཅིག་སྒོ་རྒྱག་ཡ་རེད་ལབ་ཡ་འགྲོ། དེ་འདྲའི་འགྲོ་ཅིག་གནས་ཚུལ་འགྲོ་ཅིག་ད་ག་རེ་ནས་གལ་ད་མིན་ན་དངོས་གནས་ན་དེ་ཅིག་དེ་ག་འདྲ་ཡིན་ན། ད་དེ་འདི་འདྲས་རེད། ད་ང་ཚོ་དེ་རེད་བ། སྤྱིར་བཏང་བྱས་པ་ཡིན་ན་ད་དང་པོ་དེ་ང་ཚོ་སེ་ལ་ཀུ་རྡ་ཤོད་ལ་སྤོ་གི་རེད་ཟེར་དེ་ང་ཚོ་བསམ་ཚུལ་བྱུང་བ་རེད། གྲོས་བསྡུར་བྱུང་བ་རེད། བསམ་ཚུལ་བྱུང་བ་རེད། ཡིན་ན་ཐག་ཆོད་ཡོད་མ་རེད། ཐག་ཆོད་ཡོད་མ་རེད། ད་སྤོ་ཡ་ཐག་100%་ཡིན་ཟེར་ཡོད་མ་རེད། ཡིན་ནའི་ང་ཚོ་འཆར་གཞི་ཡོད་བྱས་ཏེ་གསལ་བསྒྲགས་ཕྱིན་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་སེ་ལ་ཀུ་གི་ཡིན་ནའི་དེ་སྤོ་གི་ཡིན་གསུང་ཡ་གི་དེ་འདྲ་ཅིག་ཡོད་རེད། དེ་ཚོ་ང་ཚོ་དེ་དངོས་ཡོད་གནས་ཚུལ་བྱུང་བ་རེད། དེ་ཡིན་ནའི་ང་ཚོ་ཐག་གཅོད་མ་རེད། གྲོས་བསྡུར་བྱུང་བ་རེད། བསམ་ཚུལ་བྱུང་བ་རེད། ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཁོངས་གཏོགས་པའི་གི་སློབ་གྲྭ་དེ་ཚོ་གི་དེ་ཆེ་ཆུང་ག་འདྲ་ཆགས་ཀྱི་ཡོད་མེད་དེ་ཆགས་དགོས་དུས་དེ་ལ་དཔག་པའི་གི་ད་ང་ཚོས་འཆར་གཞི་རོ་ཅིག་འདུག་གྲོས་བསྡུར་བྱས་བྱས་འཆར་གཞི་བརྟན་པོ་ཅིག་བཟོ་ཐུབ་ཡས་དང་ཨ་ནི་གྲོས་བསྡུར་བྱེད་ཡས་ཀྱི་ལམ་ཁ་དེ་ང་ཚོ་ད་ལྟ་ཧོབ་ཏེ་བཀའ་མོལ་གས་མ་རེད། དེ་ལོ་ཁ་ཤས་སྔོན་ནས་ང་ཚོ་བཀའ་མོལ་དེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་ཙང་རིང་མིན་གྱི་ད་ལྟའི་གནས་སྟངས་ནང་བཞིན་ལོ་རེ་ནས་ལོ་རེ་ཨ་ནི་དཀའ་ངལ་འདི་ཆགས་པ་ཡིན་ན། ཨ་ནི་ཏན་ཏན་ཁོ་རང་ང་ཚོ་ཡང་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གྲངས་འབོར་གྱི་ད་ལྟ་སློབ་གྲྭ་བརྒྱད་ཟེར་ཡ་དེ་གི་གྲངས་འབོར་དེ་ཏན་ཏན་ཉུང་འགྲོ་སྲིད་པ་རེད། དེ་རེད། ག་རེ་ཟེར་ན་ང་ཚོ་སྤུ་གུ་ཡོང་ཁུངས་ཅིག་ཟེར་དགོས་རེད་བ། ད་སྤུ་གུ་ཡོང་ཁུངས་ཟེར་བའི་སྐབས་ལ་ཡ་འདུག་ཟེར་བ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལམ་སྟོན་གཞིར་བཟུང་བྱས་པ་ཡིན་ན། གཞིས་ཆགས་ཁག་དེ་སྲ་བརྟན་ཡོང་ཡའི་དོན་དག་ལ་ཡ་ཨ་ནི་གཞིས་ཆགས་ཁག་ལ་ཡ་དམའ་རིམ་གྱི་སྤུ་གུ་དེ་ག་དེ་རང་གནས་བཞག་དགོས་ཀྱི་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་དམའ་རིམ་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཡོང་ས་དེ་ཁག་པོ་རུ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་འཛིན་གྲྭ་གང་མང་རུ་ཆགས་ན་ལོ་ནས་ལོ་འཛིན་གྲྭ་12་ཡོད་མཁན་ཚོ་ཚོ་ལེབ་ལེབ་ཅིག་ཐོན་འགྲོ་གི་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་གནས་སྟངས་འདི་མུ་མཐུད་ན་ད་གིན་ཞུས་པ་ནང་བཞིན་རེད། ད་ང་ཏན་ཏན་ང་ཚོ་ཁུ་བསྡུ་བྱེད་དགོས་ཡ་དང་གྲངས་ཀ་ཉུང་འགྲོ་ཡ་དེ་ང་ཚོ་ཏན་ཏན་ཆགས་སྲིད་པ་ཞིག་རེད། འདི་འདྲའི་གི་ང་ཚོ་བཀའ་མོལ་རེད་མ་གཏོགས་གཞན་ད་ལྟ་དེ་འདྲའི་ཐག་བཅད་བྱས་ད་དཔེ་ད་དུ་འདྲའི་གི་གལ་ཡོད་མ་རེད། བོད་ཁྱིམ་ལྟ་བུ་ཆ་མཚོན་ན་གཙོ་བོ་ད་གོང་ས་མཆོག་གིས་གསོལ་རས་གནང་དགོས་རེད། ད་ནང་བཞིན་དེ་མིན་པ་ནི་ཕྱི་རྒྱལ་གྱི་རོགས་ཚོགས་ཁག་ལ་བརྟེན་ནས་ད་ཁོང་ཚོས་ཞལ་འདེབས་རེད། ཁོང་ཚོས་ཅིག་ཡོད་རེད་བ། རྒྱབ་སྐྱོར་ལ་བརྟེན་ནས་ད་ད་ལྟ་བར་དུ་བརྟེན་འཚོ་བསྡད་ཡོད་རེད་བ། ད་ལྟའི་ཆ་ལ་ཅིག་བོད་ཁྱིམ་གྱི་ཅིག་ད་མ་དངུལ་གྱི་ཅིག་ཡོང་ཁུངས་འདྲ་བོ་རེད། ད་དེ་རོགས་ཚོགས་དེ་མུ་མཐུད་ནས་རེད་པས། ད་དེ་གནས་བབ་འདྲ་བོ་དེ་ག་འདྲས་འདྲ་བོ་ཅིག་རེད། རྒན་ལགས་ཁྱེད་ཚོས་དེ། ད་དེ་འདི་རེད། ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཐོག་མར་སློབ་གྲྭ་བཙུགས་ཡས་དེ་ཁོ་རང་གི་ལོ་རྒྱུས་རྒྱབ་ལྗོངས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་པོ་རང་གི་ཐུགས་རྗེ་བཀའ་དྲིན་རེད། ག་ས་ན་ཐོག་མར་ཕྲུ་གུ་51ཅིག་1960ཐམ་པའི་ནང་ལ་བཙུགས་པ་རེད། བུ་བཅོལ་ཁང་གི་རྣམ་པའི་ཐོག་ནས་བཙུགས་པ་རེད་བ། འདི་ཡང་ང་རང་ཚོ་ཇམ་མུ་ཀ་ཤི་མིར་ནང་ནས་ད་ཕྲུ་གུ་ཟས་བཅུད་ཀྱིས་མ་འདང་བ་དང་དཀའ་ངལ་འཕྲད་བསྡད་པ་དེ་གའི་དང་ཨ་ནི་ཕ་མ་ལམ་བཟོ་ཡིན་པའི་ཐོག་ནས་ཨ་ནི་འདུག་བྱས་བྱས། བཀའ་ཕེབས་པ་གཞིར་བཟུང་བྱས་ཨ་མ་ཚེ་སྒྲོལ་མ་ལགས་ཀྱིས་འདུག་སེ་གནང་། དེའི་གཞུག་ཨ་མ་རྗེ་བཙུན་པད་མ་གིས་ད་གནང་བྱས་ད་ད་ལྟ་བར་དུ་གནས་སྟངས་གང་ཡིན་པ་ད་ཁོང་རྣམ་པ་ཐུགས་རྗེ་བཀའ་དྲིན་རེད་བ། ཨ་ནི་གཙོ་ཆེ་ཤོས་ནི་སྐྱབས་མགོན་རིན་པོ་ཆེ་དེ་ཞུ་མི་དགོས་བྱས་རེད་བ། དེ་ནས་དངོས་ཆགས་བྱས་ད་ད་ལྟ་བུ་ཕྲུག་ཁྱིམ་སྡེའི་ནང་ལ་ཕ་གིར་ད་བུ་བཅོལ་ཁང་གི་རྣམ་པ་གཅིག་ནས་བྱས་ནས་ད་མཐོ་རིམ་སློབ་གྲྭ་བར་དུ་ཡོད་རེད། མཐོ་རིམ་སློབ་གྲྭ་བར་དུ་ཡོད་དུས་ཙམ་པ་མཐོ་རིམ་སློབ་གྲྭ་དེ་ཡང་ཨ་ནི་ང་ཚོ་དེར་ས་དེ་ག་རེ་གང་དེར་ད་ཡིད་གང་དུ་བཀའ་མོལ་བྱུང་བ་ནང་བཞིན་ང་ཚོ་བོད་ཡིག་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་ཡ་པ་མ་གི་འོག་ནས་གང་བར་དུ་འགྲོ་ཐུབ་ཡས་དང་དེ་ཡང་ངོས་འཛིན་ཡོད་པ་ཅིག་ཡོང་ཡས་དོན་དག་ལ་ང་ཡི་དམིགས་ཡུལ་འདི་བཅངས་བྱས་ཨ་ནི་འདི་བཙུགས་བཞག་པ་ཞིག་རེད་བ། དེ་འདྲས་ཀྱི་ཐོག་ནས་བྱེད་དུས་ཙམ་པ་ང་ཚོ་གི་ད་ཡར་རྒྱས་ཀྱི་རྣམ་པ་འདྲ་བོ་དེ་ད་ཡོངས་གྲགས་ར་ཅིག་དངོས་ཡོད་གནས་ཚུལ་རེད། དེ་ལ་དཔག་པའི་གི་ད་ལྟ་ཁྱེད་རང་གསུངས་ནང་བཞིན་ད་བུ་ཕྲུག་ཁྱིམ་སྡེ་ནས་ཐོན་བཞག་པའི་སློབ་ཟུར་ད་དཔེ་མང་པོ་ཡོད་རེད། ནམ་རྒྱུན་ང་ཚོ་བཤད་སྲོལ་ཟེར་བ་ར་ཅིག་ལ་ཡ་བཙན་བྱོལ་ནང་ལ་ཡ་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་པ་ཡིན་ན་འདིའི་ནང་ནས་ཨ་ནི་གསུམ་ཆ་གཅིག་ད་བོད་ཁྱིམ་ཡིན་ཟེར་ཡས་ཅིག་ཡོད་རེད། ག་རེ་ཟེར་ན་བོད་ཁྱིམ་གྱི་གྲངས་ཐོ་འདི་ནང་ལ་བྱས་པ་ཡིན་ན་བོད་ཁྱིམ་སློབ་གྲྭ་འགྲིམས་ནས་འགྲོ་མཁན་འདི་50000ལྷག་འདུག་བ། ད་ལྟ་ངས་དུས་ཀྱི་གོང་དུ་ཞུས་པའི་གྲངས་འབོར་འདི་ག་ད་ལྟ་ཡོད་བསྡད་པ་ཞིག་རེད་བ། འདི་ཚོའི་ཐོག་ནས་བྱས་ཡོང་དུས་ཙམ་པ་ད་སྤྱི་ཚོགས་ག་བ་ཡིན་ནའི་རེད། ཅིག་ཕ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡིན་ནའི་རེད། སྤྱི་ཚོགས་གཞན་པ་ནང་ལ་ཡིན་ནའི་རེད། ག་བ་ཡིན་ན་བུ་ཕྲུག་ཁྱིམ་སྡེ་གི་བུ་སློབ་སྦྱོང་དང་དེ་ཐོན་པ་དེ་ཁོ་སྤྱི་ཚོགས་ནང་ལ་དམིགས་ཡུལ་གཞིར་བཟུང་གི་ཞབས་ཕྱི་ཞུ་དང་ཞུ་བཞིན་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་འདི་གས་ཡོང་ཡས་དེ་ག་རེ་བཀའ་དྲིན་རེད་ཟེར་ན་ད་གིན་གསུངས་པ་ནང་བཞིན་རེད། གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་སྨོན་ལམ་རེད། དེ་ནས་ཨ་མ་ལགས་ཀྱང་འོས་ཤོག་གི་སྣེ་ཁྲིད་པའི་ཐོག་ནས་ད་དངོས་གནས་དྲང་གནས་ད་ལྟ་བར་དུ་དེ་འདྲ་བྱུང་བའི་འབྲས་བུ་རེད། དེ་ལ་བརྟེན་བྱས་བྱས་དེ་གི་ཨ་ནི་འོག་ནས་ཨ་ནི་འགན་འཛིན་སྔ་ཕྱི་བར་གསུམ་བྱུང་བའི་འགན་འཛིན་རྣམ་པ་དང་ལས་བྱེད་རྣམ་པའི་གི་སེམས་ཁུར་དང་སེམས་ཤུགས་དང་དེ་ལ་བྱུང་བྱས་ད་ང་ཚོ་རོགས་ཚོགས་ག་རེ་ཡོད་པ་དེ་གའི་ཚང་མ་ལ་བུ་ཕྲུག་ཁྱིམ་སྡེ་ལ་གཟིགས་སྟངས་དང་ཡིད་ཆེས་འདྲ་བོ་དེ་བརྟན་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་བརྟན་པོ་ཆགས་ཡོད་རེད། ད་ད་ལྟ་ད་ལྟའི་གནས་སྟངས་ལ་བྱས་ཡོང་དུས་ཙམ་པ་ཕྲུ་གུ་གྲངས་འབོར་ཉུང་རུ་འགྲོ་གི་ཡོད་པ་དེ་ནི་དངོས་ཡོད་གནས་ཚུལ་གཅིག་བྱས། ཡིན་ན་ཡང་བཙན་བྱོལ་གྱི་གནས་སྟངས་རེད། ད་ནང་བཞིན་སྤྱི་ཡོངས་ཀྱི་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་གནས་སྟངས་ཀྱི་སྒང་ལ་བཤད་དུས་འཛམ་བུ་གླིང་ཁོ་རང་གི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་དེ་ཏོག་ཙམ་མར་ཟག་ཡོང་དུས་ཙམ་པ་ཨ་ནི་དེ་ཡོངས་ཁྱབ་ཀྱི་གནས་སྟངས་ཤིག་རེད་བ། རེད་དེ་ཡང་བུ་ཕྲུག་ཁྱིམ་སྡེ་ལ་འདི་ཟག་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ད་ལྟ་ཡོད་བསྡད་པའི་གི་རོགས་ཚོགས་ཁག་དང་ཨ་ནི་སྦྱིན་བདག་ཁག་ནས་དཔེ་ཁོ་རང་ཞེ་པོ་ཅིག་མར་ཉམས་རྒུད་ཕྱིན་བཞག་པ་དེ་འདི་ཡོད་མ་རེད། འདི་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་མང་ཚོགས་ཀྱི་ལ་ཡང་ཅིག་ཁ་ཤས་ཀྱི་དགའ་རོགས་མང་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་རེད་གསུངས་ཏེ་དེ་འདི་འདྲ་རང་མ་རེད། ག་རེ་ཟེར་ན་ང་ཚོ་ད་ལྟ་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཕ་མའི་ངོས་ནས་ཨ་ནི་ཕྲུ་གུ་གི་ཟས་མལ་སྡོད་གསུམ་སྒང་ལ་ཡ་དངུལ་ཕྲན་བུ་ཅིག་ཨ་ནི་གནང་རོགས་བྱེད་ན་ཟེར་ཅིག་ང་ཚོ་བསྡུ་དགོས་རེད། དེ་བསྡུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་ནས་ང་ཚོ་ཕྱི་རྒྱལ་མི་གི་རོགས་པར་བརྟེན་ནས་ད་ང་ཚོ་འཚོ་བ་རེད་ད་ལྟ་བར་དུ། གཉིས་ནས་ང་རང་ཚོ་བོད་པའི་མི་གིས་བོད་པ་ལ་རོགས་པ་བྱེད་ཐུབ་ཡ་གཅིག་དང་། ཨ་ནི་ལྷག་པར་དུ་ཡང་སོ་སོའི་ཕྲུ་གུ་གི་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ཡང་ཕ་མ་ཚོ་ཡོད་མཁན་ཚོའི་ངོས་ནས་ཕྲན་བུ་ཅིག་ཕར་དེའི་སྒང་ལ་འགྲོ་སོང་བཏང་ཐུབ་པ་ཡིན་ན་དེའི་གི་ཨ་ནི་ཅིག་སློབ་སྦྱོང་རག་ཐུབ་ཡ་ཅིག་དང་སེམས་ཤུགས་འཕར་ཐུབ་ཡ་ཅིག་དང་ཨ་ནི་བློ་སྐྱེད་རག་ཐུབ་ཡ་ཅིག་གི་དམིགས་ཡུལ་དེ་རེད། དེ་འདྲས་ཅིག་གི་ཨ་ནི་ཡར་བསྡུ་རུབ་བྱས་པ་དེ་གི་ཨ་ནི་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་དུས་རྒྱུན་རྒྱུན་གྲོན་གྱི་འདི་འདང་གི་ཡོད་རེད་ཟེར་ན་རྩ་བ་ཉིད་འདང་གི་ཡོད་མ་རེད། ཡར་བསྡུས་བཞག་པ་དེ་ཕ་མ་ཚོའི་རྩ་ནས་ཕྲན་བུ་བསྡུས་པ་དེ་རྩ་བ་ནས་འདང་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ད་ད་ལྟ་གནས་སྟངས་དེའི་ཐོག་ནས་དཔལ་འབྱོར་གྱི་གནས་སྟངས་ད་ད་ལྟ་འཛམ་བུ་གླིང་གི་གནས་སྟངས་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། ཕྲུ་གུ་གྲངས་འབོར་རེད། གང་ཅི་དེ་དེ་ནས་ཆགས་དུས་ཙམ་པ་བྱུང་དང་སོང་གཉིས་ལྟ་ཡོང་དུས་ཙམ་པ་ང་ཚོ་ཏོག་ཙམ་ཞིག་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ངེས་པར་དུ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ད་ད་ལྟ་གློ་བུར་དུ་ཁྱེད་ང་བཀའ་འདྲི་གནང་བ་སོང་ཙང་ད་ད་ལྟ་ཡུ་ཀེ་རེན་དམག་དང་དེ་འདྲ་ཡོང་བའི་སྐབས་ལ་སེམས་ནང་ལ་ཡ་ད་ང་ཚོ་རོགས་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡུ་རོབ་ནང་ལ་ཡོད་རེད་བ། ཨ་ནི་འདི་འདྲས་ཅིག་གི་ཤུགས་རྐྱེན་ཆེན་པོ་བྱུང་ན་ད་ང་ཚོའི་གནས་སྟངས་དེ་ག་རེ་ཆགས་ན་སེམས་གཏིང་ལ་ཡ་སེམས་འཚབ་ཆེན་པོ་ཞིག་འདུག་བ། འོ་འདི་འདྲས་ཀྱི་ཐོག་ནས་རེད། ཡིན་ན་ཡང་ད་ད་ལྟ་བར་དུ་ནི་དངོས་གནས་དྲང་གནས་ད་རྒྱུ་གོང་དུ་བྱུང་བ་དེ་ཚོ་ཚང་མས་ཐུགས་རྗེ་བཀའ་དྲིན་བྱས་ནས་མར་ཉམས་རྒུད་གང་ཕྱིན་ཡོད་མ་རེད། ད་ལྟ་ད་མ་འོངས་པ་ཡོང་རྒྱུའི་ཐོག་ལ་ཡང་ང་ཚོ་ད་དུང་དེའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཤུགས་རྒྱབ་དགོས་ཡ་གི་གནས་སྟངས་ཅིག་དེ་འདྲ་ཆགས་བསྡད་ཡོད་རེད། སྔོན་མ་ང་རང་སློབ་གྲྭ་ཡོད་དུས་སྐབས་སུ་ནས་ཕལ་ཆེར་དེ་བར་དུ་བྱས་ནས་ད་ཅིག་བོད་ཁྱིམ་གྱི་སྲིད་བྱུས་དང་མ་ཟད་ད་ཅིག་ རྒན་ལགས་ཡིན་ན་རེད། ད་ག་ནང་བཞིན་ཁྱིམ་ཚང་གི་ཨ་མ་ལགས་དང་ཕ་ཚབ་དང་དེ་ཚོ་གིས་ཅིག་སྤུ་གུ་ལ་གཅར་རྡུང་བརྒྱུད་ནས་ད་ཉེས་རྡུང་བཏང་བྱས་ནས་ཅིག་སློབ་གསོ་སྐྱོན་ཡ་དེ་རྦད་མེད་པ་བཟོས་བྱས། ད་དེ་བར་བྱས་ནས་ད་རྦད་དགེ་རྒན་ཡིན་ན་རེད། ད་ཕ་མ་མ་ཚབ་ཡིན་ན་གལ་སྲིད་སྤུ་གུ་ལ་གཅར་རྡུང་བྱས་ན་དེ་ལ་ཡང་ཉེས་པ་བཏང་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་བོད་ཁྱིམ་གྱི་སྲིད་བྱུས་འདྲ་བོ་ཞིག་གཏན་འབེབས་བྱས། དེ་བྱས་པའི་རྐྱེན་གྱིས་སྤྱི་ཚོགས་ནང་ལ་ཤེས་མེད་བསམ་ཚུལ་གྱིས་ཡང་དེ་མ་བྱས་པའི་རྐྱེན་གྱིས་སྤུ་གུ་ད་ཅིག་ཁོ་རང་ཚོ་ངན་ལོབས་འགྲོ་སོང་བྱས་ཅིག་གི་སྤུ་གུ་གི་ཤེས་ཡོན་རེད། བཟང་སྤྱོད་ཐོག་ལ་ཕལ་ཆེར་འཐུས་ཤོར་འགྲོ་གི་འདུག་ལབ་ནས་དེ་འདྲའི་ཡང་ལབ་གླེང་དེ་འདྲ་ཡོང་གི་འདུག་དེ་ག་ལ་རྒན་ལགས་སྒེར་ངོས་ནས་ད་རྒན་ལགས་འདྲ་ཡིན་ན་སྔོན་མ་ད་ཡུན་རིང་པོའི་སློབ་སྤྱི་གནང་ཚར་རེད། འགན་འཛིན་གནང་རེད། ད་ཉེ་ཆར་ཤེས་ཡོན་འགན་འཛིན་གནང་ཚར་དུས་ཙམ་དེ་ག་ལ་རྒན་ལགས་དགོངས་པ་བཞེས་ཕྱོགས་འདྲ་བོ་ག་འདྲ་འདྲ་ཡིན་ན། ཤེས་ཡོན་སློབ་གསོའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། སྤུ་གུ་ཚོ་ལ་ཡ་ཏོག་ཙམ་ཞིག་ཉེས་རྡུང་མ་བྱས་པ་ཡིན་ན་སྤུ་གུ་ཀླད་པ་ནང་ལ་འགྲོ་གི་མི་འདུག་ཨམ་ཅོག་ཉན་གི་མི་འདུག་ཟེར་འབྱོར་བ་དེ་ད་ང་སྒེར་གྱི་བསམ་ཚུལ་རེད་བ། ཡིན། དེ་སྐབས་གཅིག་ལ་གནས་སྟངས་ཁོ་རའི་ཐོག་ནས་དེ་འདྲ་ཅིག་བྱུང་ཡོད་ཀྱི་རེད། དངོས་གནས་ཡག་པོ་བྱུང་ཡོད་ཀྱི་རེད། དེ་ང་རང་ཚོ་མི་རབས་རྒན་པ་དེ་ཚོ་གིས་གསུངས་ཡོང་དུས་ཙམ་པ་དངོས་གནས་ཡག་པོ་བྱུང་ཡོད་པའི་གི་ལོ་རྒྱུས་མང་པོ་གསུང་ཡ་རེད། དེ་ཚོ་གསུང་གི་ཡོད་རེད་དེ། ཡིན་ན་ཡང་དེ་དངོས་གནས་དྲང་གནས་དེ་ཕྱག་འཇུག་གནང་ས་དེ་གའི་ཚང་མ་ལ་འགན་ཆ་ཚང་འཁྱེར་ནས་བྱས་ད་དཔེ་མི་ཚེ་གང་ཚང་གི་འགན་འཁྱེར་ནས་ཕྱག་འཇུག་གནང་གི་ཡོད་རེད་མ་གཏོགས་ད་ག་ཟིག་གི་ཉེས་རྟགས་དེ་འདྲ་ཡིན་གྱི་རེད་བསམ་གྱི་མེད་རེད་བ། དེ་ག་ནང་བཞིན་བོད་ཁྱིམ་གྱི་འཚར་ལོངས་ནང་ལ་ཡིན་ནའི་དེ་འདྲས་ཀྱི་ཅིག་ག་རེ་ཟེར་ལ་སྤུ་གུ་སློབ་སྦྱོང་སྤྲད་པའི་སྐབས་ལ་ཐབས་ལམ་སྣ་ཚོགས་ཡོད་རེད་བ། ཐབས་ལམ་ཁ་ཤས་སྤུ་གུ་ཟེར་མཁན་འདི་ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ད་ངོ་ཤེས་དགོས་རེད་བ། སྤུ་གུ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་སྤུ་གུ་ཆ་ཚང་རྒྱུས་ཆ་ཚང་ལོངས་བྱས་ཨ་ནི་ཁ་ཤས་ལ་ད་དེ་འདྲ་ཅིག་མ་བྱས་ན་རྩ་བ་ཉིད་ནས་ཡོང་ས་མ་རེད་བསམ་བསམ་དེ་འདྲ་ཡིན་ན་དེ་འདྲའི་གནས་ཚུལ་དེ་འདྲ་ཡང་གཏོང་གི་གནས་ཚུལ་དེ་འདྲ་ཡོད་རེད་ལ་རེད་བ། ཡིན་ན་ཡང་ད་དེ་རིང་ཁ་སང་གི་དུས་ཚོད་ལ་ཡ་ང་ཚོ་དེའི་ཐོག་ནས་མ་བྱས་ན་སྤུ་གུ་ཉན་གི་མི་འདུག་ཟེར་དེ་ཏོག་ཙམ་ཞིག་ད་བསམ་བློ་ཆུང་དྲགས་པ་རེད་ཅེས་ངས་ངོས་འཛིན་ཞུ་གི་ཡོད། ང་ཚོ་ཡིན་ནའི་སྔོན་མ་དེ་འདྲ་གི་དང་པོ་གོམ་པ་དེ་བརྒྱབ་པའི་སྐབས་ལ་ཡ་དཀའ་ངལ་མང་པོ་བྱུང་། རྡུང་ཆོག་གི་རེད་ད་ཆོག་གི་མ་རེད། རྡུང་ན་ནི་ཉེས་པ་བཏང་དགོས་རེད་ད་ག་རེ་ཟེར་དེ་འདྲ་ད་བསམ་ཚུལ་མ་མཐུན་པ་མང་པོ་བྱུང་། ཡིན་ན་ཡང་ཕྱོགས་ག་ནས་བཏང་བ་ཡིན་ནའི་ང་རང་ཚོ་དཔེར་ན་ད་དེ་རིང་ཁ་སང་གི་བཀའ་མོལ་གནང་བ་ཡིན་ན་ཤེས་ཡོན་ང་རང་ཚོ་བཙན་བྱོལ་བོད་མིའི་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བྱས་པ་ཡིན་ན་རེད། འཛམ་བུ་གླིང་རྒྱལ་སྤྱིའི་གི་སློབ་སྦྱོང་སྤྲོད་སྟངས་བྱས་པ་ཡིན་ན་སྤུ་གུ་ལ་ག་རེ་དགོས་རེད་ཟེར་ན་རང་དབང་དགོས་ཀྱི་ཡོད་རེད་བ། སྤུ་གུ་ལ་རང་དབང་གུ་ཡངས་དེ་གས་དགོས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ཨ་ནི་རང་དབང་གུ་ཡངས་ཡོད་པ་དེ་གཅེས་སྐྱོང་དང་སློབ་ཁྲིད་བྱས་པའི་སྐབས་ལ་རྩུབ་པོའི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་སྤུ་གུ་གི་སེམས་ཁམས་ལ་གནོད་ཀྱི་ཡོད་པ་དེ་དེང་སང་ཡོངས་གྲགས་རེད་བ། བྱས་ཙང་དེ་ཡིན་པ་སོང་ཙང་དུས་ཚོད་ལ་བསྟུན་ནས་གོམ་པ་རྒྱབ་དགོས་ཡ་ཅིག་ཡིན་དུས་ཙམ་པ་ཉེས་རྡུང་ཟེར་ཡ་དེ་གི་མཐར་ཐུག་གི་ཨ་ནི་ཐབས་ལམ་ཡིན་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། དེ་ལས་ལྡོག་སྟེ་སྤུ་གུ་དེ་གི་ཨ་ནི་སེམས་ཁམས་དང་མཐུན་པ། སྤུ་གུ་དེ་གི་ནུས་པ་དང་མཐུན་པ། སྤུ་གུ་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཆ་ཚང་ཞིག་རྒྱུས་ལོན་པའི་ཐོག་ནས་ཨ་ནི་སློབ་གསོ། སློབ་གསོ་འདི་ཡང་དངོས་གནས་དྲང་གནས་མི་དང་མི་གི་ཨ་ནི་ག་རེ་ཟེར་རེད། བརྩེ་དུང་དང་མི་དང་མི་གི་བྱམས་བརྩེ་དང་མི་དང་མི་གི་ཨ་ནི་སྙིང་རྗེ་ཡོད་པའི་ཐོག་ནས་ད་ཁོར་ཡུག་འདི་འདྲ་བསྐྲུན་དགོས་ཡ་དེ་སློབ་སྦྱོང་སྤྲད་དགོས་ཡ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་ད་དེང་སང་དུས་ཚོད་ལ་དེ་འདྲ་རང་ཅིག་སྒང་ལ་ཤུགས་རྒྱབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཕ་མ་ཁ་ཤས་ཀྱིས་གསུངས་ད་ངས་རྒན་ལགས་སྐུ་མཁྱེན་སྤུ་གུ་འདི་སློབ་སྦྱོང་ཁྱོན་ནས་མེད་ཡག་པོ་མེད། ང་ཚོ་ཁ་ལ་ནི་བཅད་ཉིན་མོ་ཏོག་ཙམ་ཕྱག་འཇུག་གནང་རོགས་གསུང་གི་དེ་ཕ་མ་ཚོ་གིས་ད་གསུང་བ་རེད་དེ་གཞུག་གུ་དེའི་ཉེར་ལེན་ག་རེ་ཡོང་གི་མེད་དེ་རྒན་འདི་ཨ་ནི་དགོངས་པ་བཞེས་དགོས་ཡ་ཆགས་དུས་དེ་གི་ཁོ་འཛམ་བུ་གླིང་གི་ཤེས་ཡོན་གྱི་སྤུ་གུ་གི་ཤེས་ཡོན་སློབ་སྦྱོང་གི་ཐོབ་ཐང་ཟེར་དགོས་རེད་ག་རེ་ཟེར་དགོས་རེད། དེའི་ཐོག་ནས་ནི་ཏག་ཏག་ཅིག་ཁྱོན་བསྡད་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོས་དེ་ཉེས་རྟགས་བཏང་ཡ་ཟེར་མཁན་དེ་ད་རྦད་ཁོ་རང་རྩ་བ་ཉིད་བཏང་ཆོག་མེད་པ་ཅིག་ང་ཚོའི་བོད་ཕྲུག་ཁྱིམ་སྡེ་ནང་ད་ལག་ལེན་དེ་བསྟར་ནས་དགའ་རབ་ང་ཚོ་ཕྱིན་ཚར་བ་རེད། ད་ཡང་ན་དེ་མེད་ན་ཐབས་ལམ་གཞན་པ་ག་རེ་ཡོད་ཟེར་ན་ད་ང་ཚོ་མདུན་ལམ་དགེ་རྒན་ཡོད་རེད་བ། ལྟ་གྲུབ་དགེ་རྒན་ཡོད་རེད་བ། དགེ་རྒན་ཡོད་དོ་ཅོག་ཡོད་རེད་བ། ཕ་མ་ཚོ་ཡོད་རེད་བ། ད་དེ་ཚོ་བརྒྱུད་ནས་ཐབས་ལམ་སྣ་ཚོགས་འཚོལ་ལས་ཀ་ལས་འཆར་མང་པོ་སྤེལ། ཕ་མ་ཚོ་ལ་སློབ་གསོ་ག་རེ་རྒྱག་དགོས་འདུག་སྤུ་གུ་ཚོ་ལ་སློབ་གསོ་ག་རེ་རྒྱག་དགོས་འདུག་འདི་གའི་སློབ་གསོ་རྒྱག་མཁན་སུས་བརྒྱབ་ན་ཡག་ས་རེད་ཅེས་དེ་འདྲའི་ཐབས་ལམ་གང་ལྟར་སྤུ་གུ་འདི་སློབ་གྲྭ་ནས་ཐོན་ཡོང་དུས་སྤུ་གུ་གཉའ་ཆག་ཡ་བཟོ་འདྲ་དེ་འདྲ་སྤུ་གུ་འཁུམས་འགྲོ་ཡ་བཟོ་འདྲ་དེ་འདྲ་མིན་པ་བྱས་ནས་སྤུ་གུ་དངོས་གནས་དྲང་གནས་གདེང་ཚོད་ལྡན་པའི་ཐོག་ནས་སེམས་སྐྱིད་པོ་ཡོད་པའི་ཐོག་ནས་དེ་འདྲ་ཞིག་སླེབས་ཐུབ་ཡ་གི་ང་ཚོའི་གི་སྤྱི་ཡོངས་ཀྱི་ལམ་སྟོན་དང་འགྲོ་སྟངས་འགྲོ་དེ་དེ་འདྲ་ཞིག་རེད། མདོར་བསྡུས་པ་ཡིན་ན་ད་འདི་ཁྲིམས་ཀྱི་ཐོག་ནས་ཡིན་ནའི་རེད། རང་དབང་གི་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་བཀའ་མོལ་ཞུས་པ་ཡིན་ནའི་དེ་རྡུང་ཡས་ཟེར་ཡ་དེ་ང་ཚོའི་གི་ཐོབ་ཐང་ལ་ཡོད་མ་རེད་ལ་རྡུང་བ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ད་དེ་གནས་ཚུལ་དེ་གསར་པ་གང་ཡང་མ་རེད། ད་ཅིག་དགེ་རྒན་རྣམ་པའི་གླ་ཕོགས་སྐོར་ནས་རེད་བ། རྒན་ལགས་ད་རྒན་ལགས་འདྲ་ཆ་མཚོན་ན་ད་བོད་ཁྱིམ་ནང་ལ་ཕྱག་ལས་ཐོག་མ་དེ་ད་དགེ་རྒན་ནས་དབུ་འཛུགས་གནང་རེད་བ། དེ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་རེད། དེ་ནང་ལོགས་ཅིག་དགེ་རྒན་རྣམ་པ་དེ་ཚོའི་གླ་ཕོགས་དེ་དཔེ་ད་གཞན་པ་དང་བསྡུར་ན་རེད་བ། སྤྱིར་བཏང་དཔེ་དམའ་བོ་འདུག་ཆ་རྐྱེན་ཡིན་ན་ཁོང་ཚོ་ལས་དམའ་བ་འདུག་ད་སྲི་ཞུ་ལས་བྱེད་རེད། ད་ང་ཚོ་འགྲོ་ཡིན་ན་དེ་ལས་དམའ་བ་འདུག་ལབ་ནས་ཡིན་ན་ཡང་ཅིག་ཤེས་ཡོན་སྒང་སླེབས་ཙམ་པ་ད་དགེ་རྒན་འདི་དམིགས་བསལ་ཞུ་རེད། ད་དེ་ལ་མཐོང་གནང་དགོས་རེད་ལབ་ནས་དེ་འདྲ་ཞུ་སོང་། ནས་ཆ་རྐྱེན་དང་གླ་ཕོགས་སྒང་ལ་སླེབས་དུས་ཙམ་པ་ད་དགེ་རྒན་དེ་གཞན་པ་སྤྱི་ཚོགས་ཀྱི་ལས་སྣེ་གཞན་པ་དང་བསྡུར་ན་ད་དམའ་ཤོས་འདྲ་བོ་ཅིག་ལབ་ན་ག་ལབ་ད་དམའ་བ་ན་ཡོད་དུས་ཙམ་པ། དེ་ཡོང་དགོས་ག་འདྲ་ཡིན་ན། ད་ལྟ་ཡང་ཅིག་སྔོན་མ་ནས་ད་ལྟ་ཡང་དེ་ད་ག་རང་ཅིག་གནས་དགོས་ཡ་དེ་རྒྱུ་མཚན་འདྲ་ག་ཐུག་དེ་ད་ང་ཚོ་དེ་ཅིག་འགུལ་སྐྱོད་དགོས་ར་ད་བསྒྱུར་བཅོས་འདྲ་བཏང་མ་ཐུབ་ཡ་དེ། ད་བོད་ཁྱིམ་འདྲ་ཆ་མཚོན་ན་རྒན་ལགས་རྒྱུས་མངའ་ཡོད་དུས་ཙམ་བོད་ཁྱིམ་ངོས་ནས་འདི་ག་ལ་ཅིག་བསྒྱུར་བཅོས་འདྲ་བཏང་མ་ཐུབ་ཡ་གི་རྒྱུ་རྐྱེན་འདྲ་ག་རེ་ཡིན་ན་རྒྱབ་ལྗོངས། ད་འདི་ལ་ཡ་ད་བསམ་ཚུལ་མང་པོ་ཡོང་ཆོག་གི་རེད་བ། ག་ས་ན་གཞན་པ་ཅིག་ལ་བསྡུར་ནས་བཀའ་མོལ་གསུང་གི་ཡོད་ན་ནི། དེ་ལ་དཔག་པའི་ཁོ་རང་ཁོ་རང་གི་ཡང་དགོངས་པ་བཞེས་མཁན་དང་བསམ་ཚུལ་གསུང་མཁན་མང་པོ་ཡོང་ཆོག་གི་རེད་བ། ད་བོད་ཁྱིམ་རང་གི་དགོངས་པ་བཞེས་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། དང་པོ་དེ་ག་རེ་ཟེར་ན་བོད་ཕྲུག་ཁྱིམ་སྡེ་ཟེར་དེ་ཁེ་མེད་ཀྱི་ཚོགས་པ་ཅིག་རེད་བ། ཁེ་བཟང་བཟོ་ཡ་གི་ལས་ཀ་མ་རེད། དངུལ་བསགས་སའི་ལས་ཀ་མ་རེད། དེ་སྤྱི་ཚོགས་ཞབས་ཞུ་རང་། རྒྱལ་བའི་བཀའ་སྒྲུབ་ཡ་རང་། མ་འོངས་པ་ང་ཚོ་བོད་མི་རིགས་ཀྱི་སོན་རྩ་འདི་གས་ལ་ཡ་ཤེས་ཡོན་སློབ་སྦྱོང་གི་སློབ་སྦྱོང་སྤྲད་ཡ་གི་གཞི་ནས་དེ་ཡིན་པ་མ་གཏོགས་ཅིག་གི་དཔལ་འབྱོར་སྒང་ལ་ཡ་དེ་ཡོད་མ་རེད་པ། ཐོག་མ་ཉིད་ནས་ཡོད་མ་རེད་ལ། བར་དུ་ཡིན་ནའི་དེ་གཙོ་བོ་རབ་ཅིག་བརྩི་གི་ཡོད་མ་རེད་པ། དེ་ཡིན་ན་ཡང་ཨ་ནི་ཅིག་བོད་ཁྱིམ་གྱི་ནང་ལ་ཡ་ད་ལྟ་མི་འདུག་གསུང་མཁན་མང་པོ་ཡོད་རེད། དེ་བདེན་པ་རེད། ད་ག་ནང་བཞིན་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བྱས་པ་ཡིན་ནའི་དགེ་རྒན་ཨང་དང་པོ་དང་འདི་ལ་ཡ་ཨ་ནི་མཐུན་རྐྱེན་ཡག་ཤོས་སྦྱར་དགོས་འདུག་ཟེར་དེ་ཡང་བདེན་པ་རེད། ད་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཅིག་ཡིན་པ་ཡིན་ན་གཞན་པ་ལ་བསྡུར་བ་ཡིན་ན་ནི། ད་ཞེ་པོ་ཅིག་གི་ཁྱད་པར་ཡོད་པ་ནི་ང་དེ་ག་ཧ་གོ་མི་འདུག་བ། ཡིན་ནའི་ལག་ཐོག་ལ་བབས་ཡས་ཀྱི་དངུལ་གྱི་འབོར་རོ་ཅིག་ནི་གཞན་པ་ཡོད་རེད་ཟེར་ན་འདི་བདེན་པ་རེད་བ། ཡིན་ན་ཡང་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཅིག་ད་ལག་ཐོག་ལ་ཅ་དངུལ་བབས་ཡས་དེ་དང་ད་ག་ནང་བཞིན་སྨན་བཅོས་ཀྱི་མཐུན་རྐྱེན་དང་ཕྲུ་གུ་གི་སློབ་སྦྱོང་དང་ཁང་པའི་མཐུན་རྐྱེན་དང་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ཁོ་རང་དང་དེ་ནང་བཞིན་གྱི་ཅིག་ད་སྤྱི་ཡོངས་ནས་ཅིག་ང་ཚོ་དངུལ་རང་གི་ཐོག་ལ་ཡ། དེང་དུས་དང་མཐུན་པའི་གི་དངོས་གནས་དྲང་གནས་རྩིས་ཡག་པོ་ཅིག་བརྒྱབ་ནས་བློ་གཟུར་གནས་ཅིག་ཡག་པོ་ཅིག་རྡོག་རྡོག་སྤར་བ་ཡིན་ན་ཧ་ལམ་གཅིག་པ་གཅིག་པ་མེད་པ་ནས་ཞེ་པོ་ཅིག་མར་དམའ་བ་དེ་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་དགེ་རྒན་ལས་བྱེད་ཚོ་ལ་ཡ་ཁ་ཤས་དེ་སོང་ལ་ད་ལས་ཀ་མང་པོ་ཞེ་པོ་ཅིག་དགོས། མཐུན་རྐྱེན་ཡག་པོ་སྦྱར་གྱི་མི་འདུག་བསམ་པ་དེ་འདྲ་ཡོད་ཀྱི་རེད། དེ་དེ་འདྲ་རང་མ་རེད། དེ་ཡང་ཅིག་ཏོག་ཙམ་ཅིག་དགོངས་པ་བཞེས་ཕྱོགས་ཏོག་ཙམ་ནོར་དགོས་རེད་བསམ་བསམ་རེ་དྲན་གྱི་ཡོད་རེད་བ། ག་རེ་ཟེར་ན། ང་ཚོ་བོད་ཕྲུག་ཁྱིམ་སྡེའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཐོག་མར་འགོ་བཙུགས་སྐབས་ལ་ཡང་གསོལ་ཕོགས་ཡོད་མ་རེད། འདི་ནས་ང་ཚོ་རྒན་པ་ཚོ་གསུང་གི་ཡོད་རེད་བ། འདི་ནས་སྒོར་མོ་5་བྱས་ནས་ཕྱག་ལས་གནང་ཡོད་རེད། ད་ང་འདྲ་བོ་ཞིག་ལས་ཀ་བྱེད་པའི་སྐབས་ལ་ཕལ་ཆེར་སྒོར་མོ་400་རེ་500་ཅིག་མ་གཏོགས་ངས་འགོ་བཙུགས་ཡིན། ད་འདི་ལྟར་བལྟས་པ་ཡིན་ན་ད་ད་ལྟ་ཆ་མཚོན་པ་ཡིན་ན་ད་མི་གཞུང་གི་རྒྱབ་རྟེན་དངུལ་ཡག་པོ་ཡོད་ས་དེ་ཚོ་ནི་གནས་ཚུལ་ཁག་ཁག་རེད་བ། ད་ང་ཚོ་རོགས་སྐྱོར་ཅིག་ལ་བརྟེན་ནས་བསྡད་དགོས་དུས་ཙམ་པ་ཨ་ནི་གསོལ་ཕོགས་ཀྱི་ཆེད་དུ་ཨ་ནི་མི་རོགས་སྐྱོར་བྱེད་མཁན་མི་རྐང་གཅིག་ཡོད་མ་རེད། རོགས་ཚོགས་སུ་ཡིན་ནའི་ཡོད་མ་རེད་བ། དེ་མེད་དུས་ཙམ་པ་ཨ་ནི་ཅིག་སྤར་ཆ་ཞེ་པོ་དེ་འདྲ་ཡོང་ཐུབ་ཡ་ཡོད་མ་རེད། སྤར་བ་ཡིན་ན་ཡང་དེ་ཡོང་ཁུངས་མེད་པའི་ཁ་ལ་སྤར་བ་ཡིན་ན་ཨ་ནི་འདི་སྤར་ས་གི་ཨ་ནི་ཡུལ་དེ་མེད་དུས་ཙམ་པ་སྤར་དུས་ནི་ཨ་ནི་མི་མང་པོ་ཡིན་དུས་ཕོན་ཆེན་པོ་ཞིག་འགྲོ་གི་རེད་བ། ཡིན་ན་ཡང་དུས་དུས་ནས་ཡང་ད་ཏོག་ཙམ་བརྒྱ་ཆ་10་ཙམ་10་ཙམ་དེ་འདྲ་སྤར་བྱས་ད་ད་ལྟ་ཡིན་ནའི་ཏོག་ཙམ་ཡང་འཕར་ཡོད་རེད། འཕར་ཡོད་རེད། ད་དེ་ཡིན་ཙང་ང་ཚོ་ནམ་རྒྱུན་ནས་ནང་ཚོ་དུ་བ་བཀའ་མོལ་ཞུ་དུས་ཙམ་པ་ད་ཁ་ཐུག་རེད། བུ་ཕྲུག་ཁྱིམ་སྡེ་ཕྱག་ལས་གནང་བ་ཡིན་ན་ད་དངུལ་གྱི་རེ་བ་དེ་མ་བརྒྱབ་རོགས་གྱིས། གཙོ་ཆེ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡ་དང་བཙན་བྱོལ་ནང་གི་ཡོད་པའི་གི་ད་ང་རང་ཚོ་གི་སློབ་ཕྲུག་དེ་ཚོ་ལ་ཤེས་ཡོན་ཡོན་ཏན་ཕུལ་ཡ་དང་བོད་ནང་གི་ཨ་ནི་གཞིས་ལུས་སྤུན་ཟླ་ཚོ་གི་ཨ་ནི་མངོན་འདོད་ག་རེ་རེ་བ་ག་རེ་དེ་སེམས་ལ་བཅང་དགོས་རེད། དཔེར་ན་ང་རང་ཡིན་ན་ད་བོད་ནས་གསར་དུ་འབྱོར་བའི་ཕྲུ་གུ་མང་པོ་མཉམ་དུ་ལོ་མང་པོ་ལས་ཀ་བྱས་པ་རེད་བ། དེ་འདྲའི་གི་ཐོག་ནས་ཡིན་དུས་ཙམ་པ་ད་ཞེ་པོ་ཅིག་དཔལ་འབྱོར་བཟོ་ཡ་གི་གནས་སྟངས་དེ་ཡོད་ཡོད་མ་རེད། ཡོང་ངེས་ཐུག་མ་རེད། ཨ་ནི་ཡོང་སའི་གི་གཞི་དེ་ངས་ད་ཡེ་ཤུ་ན་ཅིག་རོགས་སྐྱོར་ག་གེ་ཡོད་མ་རེད། དཔེར་ན་རྒྱ་གར་གཞུང་ནས་ཅིག་ག་རེ་ཟེར་རེད། དགེ་རྒན་གྱི་ཕོགས་དེ་ཚོ་རོགས་སྐྱོར་བྱུང་རེད་ཟེར་སོགས་དེ་འདྲ་དང་ང་ཚོ་དྲང་པོ་རེད་བཞིན་བཙན་བྱོལ་བོད་མིའི་གི་ཐོག་ནས་ཡང་ཅིག་དེའི་ཐོག་ལ་ཡ་ཟུར་དུ་རོགས་སྐྱོར་རེད་ཟེར་དེ་དེ་དངུལ་རྩིས་ནང་ལ་ཡོད་མ་རེད་ལ་ང་ཚོ་ལ་ཡོད་མ་རེད། ད་གང་ཡིན་པ་དེ་ང་རང་ཚོ་ཕྱིའི་རོགས་ཚོགས་ཁང་ནས་ཕྲུ་གུ་སྦྱིན་བདག་རེད། ཨ་ནི་ད་གིན་ངས་ལབ་པ་ནང་བཞིན་བོད་མིའི་གི་ཕྲུ་གུ་ཚོ་ལ་ཡ་རོགས་པ་ག་ཚོད་རེད་དངུལ་ཕྲན་བུ་བསྡུ་ལེན་བྱས་པ་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་སློབ་ཟུར་དེ་འདྲས་ཀྱི་ཡང་དེ་བ་ང་ཚོ་ཕྲུ་གུ་ཚོ་ལ་ཡ་སྦྱིན་བདག་བྱེད་དགོས་རེད། ད་སི་པོན་སར་ཤིབ་ཟེར་བ་རེད། དེ་ཚོ་བྱས་བྱས་པ་དེའི་དངུལ་གང་ཡོང་བ་དེ་ནས་དེ་གའི་མཐུན་རྐྱེན་སྦྱར་དུས་ཙམ་པ་དེ་འདྲས་ཀྱི་ཚད་མཐོ་པོ་ཕུལ་ཡས་ཀྱི་གནས་སྟངས་ཡོད་མ་རེད། མ་ཕུལ་བ་མ་རེད། ཕུལ་མ་དགོས་ཡས་ཀྱི་བརྩོན་འདུན་ཡང་བྱེད་དགོས་མ་རེད། གནས་སྟངས་ཁོ་རང་ཡོད་མ་རེད། དེ་གནས་སྟངས་མེད་ཀྱི་མེད་ཀྱི་ལ་ཨ་ནི་ང་ཚོ་ཕུལ་ཡས་མེད་མཁན་ཅིག་ལ་ང་ཚོ་ཕུལ་གྱི་ཡོད་ཟེར་ལབ་པ་ཡིན་ན་དེ་ཏག་ཏག་ཅིག་མི་འདུག་བ། ད་འདི་ལྟར་གསལ་པོ་ཞེ་པོ་རེད། ག་རེ་ཟེར་ན་ང་ཚོ་ད་ད་ལྟ་ཤེས་ཡོན་དང་འབྲེལ་བ་ཡོད་པའི་ཆ་ནས་ང་ཚོ་དགེ་རྒན་བསྡུ་རུབ་བྱས་པའི་སྐབས་ལ་ཡ་དགེ་རྒན་མང་པོ་དེ་རིང་ཁ་སང་ཨ་ནི་དེ་འདྲའི་གི་ཕོགས་ཐོབ་ཡག་ས་མཐུན་རྐྱེན་ཡག་ས་ལ་ཕེབས་འགྲོ་གི་འདུག་བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་ཡ་ང་ཚོ་གི་ཅིག་ག་རེ་ཟེར་བཀག་ཡས་སོགས་དེ་འདྲ་དང་དེ་ལ་ཡ་ཅིག་མ་འདོད་པའི་རྣམ་པ་ག་གེ་མེད། ད་གལ་ཆེ་དེ་ག་རེ་ཟེར་ན་ག་པར་ཕེབས་པ་ཡིན་ནའི་དངོས་གནས་དོན་གྱི་ཆ་ནས་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་སོང་ཙང་མི་རིགས་གཅིག་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཐོག་ལ་ཡ་ད་ཤེས་ཡོན་གྱི་མ་རྩ་སྤུངས་དགོས་ཀྱི་ཡོད་པའི་ཆ་ནས་ལས་ཀ་དེ་ཡག་པོ་བྱེད་རོགས་བྱས་ན་ང་ཚོ་ལ་དེ་ཚོར་བ་གང་ཡང་མེད། ཡིན་ན་ཡང་འདི་འདྲ་ཞིག་ཕྲན་བུ་ཕྲན་བུ་དུར་ཡོང་དུས་ཙམ་པ་ཨ་ནི་ཡང་ཁོ་དངོས་ཡོད་གནས་ཚུལ་དེ་ཇི་མ་ཇི་བཞིན་ག་རེ་ཡིན་པ་དེ་ད་ཕར་ཡག་པོ་བྱས་ནས་གཟིགས་བྱས་ཅིག་མ་གཏོགས་ཅིག་ད་ལྟ་ལམ་སང་ཞིག་ལ་དེ་ཉུང་ཉུང་རེད་ཤག་ཨ་ནི་ང་ཚོའི་དགེ་རྒན་སེམས་ཤུགས་ཆག་འགྲོ་ཡ་དང་དེ་འདྲ་ད་ངས་ནི་རེ་ཟུང་ར་སོ་ཡོད་རྒྱུ་རེད་བ། ཡ་དེ་ད་ཡོད་ཉུང་ཤས་ཅིག་ཡོད་འགྲོ། མང་ཆེ་ང་ཚོ་དེ་འདྲ་མེད། དགེ་རྒན་ལས་བྱེད་ཚང་མ་ཡག་པོ་ཡོད། དཔེ་ཡག་པོ་ཡོད། སེམས་ཤུགས་ཆེན་པོ་ལྷག་བསམ་ཆེན་པོ། དེ་རེ་ཟུང་ཉུང་ཤས་ནི་ད་ཡོང་ཆོག་གི་རེད་བ། ཡང་མི་སོ་སོ་སྒེར་གྱི་ནང་ཚོགས་ཀྱི་བསམ་ཚུལ་དེ་འདྲ་ཕར་ཚུར་བཤད་བྱས་བྱས་ཡང་དེ་གནད་དོན་ཁ་ཤས་ཆེན་པོ་བཟོ་ཡ་ཡང་ཡོང་སྲིད་རེད་བ། ད་འདི་ཚོ་ད་གྲོས་བཤད་ར་ཅིག་ཡིན། ཡིན་ནའི་དོན་གྱི་ཆ་ལ་ང་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། དཔེ་ཉུང་ཉུང་དང་ཨ་ནི་ཅིག་མཐུན་རྐྱེན་མ་འདང་བ་དང་མ་དེ་ག་གེ་ཡོད་མ་རེད། གི་ལས་བྱེད་སུ་འདྲ་ཅིག་ནས་དེ་འདྲའི་མཐུན་རྐྱེན་མ་འདང་ཡ་ག་གེ་ཡོང་གི་མ་རེད། དེ་ཁོ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ད་དུང་ནས་དེ་ཡོང་གི་མ་རེད། ད་གཞན་པ་ལ་བསྡུར་ན་ནི་ད་དེ་ལབ་ཁག་པོ་རེད། ལགས་རེད། ལགས་སོ། ལགས་སོ་རྒན་ལགས། ནི་ང་ཚོ་དེ་རིང་འདི་འོས་མི་ལས་རིམ་ད་ག་རང་མཇུག་སྒྲིལ་ཡིན།